མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་དེ་ཚོ་ཀྱིས་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཡ་ཡ། ད་ཐང་ན་འགྲོ་ཤག་ཨ་ནི། དེ་རིང་ང་ཚོ་ག་རེ་བཤད་ཡིན་ལབ་ན། ཨོ་དེ་རྣམ་རྒྱལ་ལགས་དེ་ཀློག་དང་ཡ། ས་འགྲེང་བུ་སེ་ར་སེར། བ་ཡ་བཏགས་བྱ་འགྲེང་བུ་བྱེ་ས་བྱེས། སེར་བྱེས། ད་ར་བཏགས་དྲ། ཐ་ན་རོ་ཐོ་ག་ཐོག་དྲ་ཐོག་ས་ཀ་བཏགས་སྐ། ས་ཀ་བཏགས་སྐ་ད་སྐད། ཡ་གི་གུ་ཡི་ག་ཡིག་སྐད་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་འོ་ར། ག་འོ་ར་བཏགས་གྲ། ག་ར་བཏགས་གྲ་བ་སི་གྲྭ། ད་འོ་སུ་དྲ། ག་ར་བཏགས་གྲ་བ་སི་གྲྭ། ར། ག་ར་བཏགས་གྲ་ལབ་ན་འགྲིག་གོ་རེད། ག་ར་བཏགས་གྲ་ལབ་ན་འགྲིག་གོ་རེད། ཡ་ཡ། སེར་བྱེས་དྲ་ཐོག་གི་སློབ་གྲྭ་བྱེད་ར། ཨ་ནི་དེ་རིང་ང་ཚོ་དུས་ཚོད་ག་ཚོད་རེད་ལབ་ན་2021ཕྱི་ཟླ་8པའི་ཚེས་22བྱེད་ར། ཡ་ཡ། དང་པོ་དེ་ལ་ང་ཚོ་བསམ་ཚུལ་བྱེད་ར། གཉིས་པ་དེ་ལ་ཚན་རིག་གི་མིང་ངོ་སྤྲོད། བསམ་ཚུལ་ལབ་ན་ངས་ག་ས་ལབ་ཡིན་པ། ང་ཚོ་ནམ་རྒྱུན་གྲོགས་པོ་དང་གྲོགས་མོ་ཕན་ཚུན་བར་ལ་ཨ་ནི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་སོ་སོ་སློབ་སྦྱོང་བྱེད་དགོས་སྟངས་འདྲ་བོ་དང་ཨ་ནི་མི་ཚེ་ཡག་པོ་སྐྱེལ་དགོས་སྟངས་སྐད་ཆ་བཤད་ཡ་ཅིག་ར། དེ་ལ་སོ་སོ་བསམ་ཚུལ་ལབ་དགོས་ར། རེད་མ་རེད། ངས་ཀྱིས་འདི་འདྲ་བསམ་གྱི་འདུག་ཁྱེད་རང་ག་འདྲ་བྱེད་ཡ་ཡིན་ལབ་དགོས་ར། རེད། ཨ་ནི་ཡང་ང་ཚོ་ཕ་མ་འདྲ་བོ་དང་ཨ་ནི་སོ་སོའི་གི་བླ་མ་འདྲ་བོ་ཞིག་གིས་དེ་འདྲ་དེ་འདྲ་ཁྱེད་རང་བྱེད་དགོས་རེད་ལབ་སོང་ན་ཨ་ནི་ང་ཚོ་བསླབ་བྱ་ལབ་ར། ཕ་མའི་བསླབ་བྱ། བླ་མའི་གི་བསླབ་བྱ་ལབ་ར། རེད་མ་རེད། ཨོ་ཡ་དེ་བྱས། ད་གཉིས་པ་དེ་ང་ཚོ་ཚལ་རིགས་ཀྱི་མིང་ངོ་སྤྲོད། ཚལ་རིགས་ཀྱི་མིང་ལ་ཚལ་ལབ་དེ་ང་ཚོ་སྔོ་ཚལ་ཚལ་མ་ཟ་ཡ་དེ་ཚོ་བྱས། དེ་རིགས་ལབ་ན་དེ་ཚོ་འདྲ་མི་འདྲ་དེ་ཚོ་ལབ་དགོས་རེད། དེ་ཚོ་གི་མིང་ངོ་སྤྲོད་ལབ་ན་ཧ་གོ་ར། མིང་ལབ་ན་ཧ་གོ་ར། ཨ་ནི་ང་ཚོ་མི་དེ་ཚོ་ཕར་ཚུར་ངོ་སྤྲོད་བྱེད་དགོས་ན་ངའི་མིང་འདི་རེད། ཨ་ནི་ང་ས་ཆ་འདི་ནས་ཕྱིར་བསྡད་ཀྱི་ཡོད་ལབ་སྐད་ཆ་བཤད་ཀྱི་འདུག་འོ་འདི་ནང་བཞིན་ཚལ་མ་དེ་ཚོ་གི་མིང་ངོ་སྤྲོད་བྱས་ཏེ་བྱེད་ར། ཨ་ནི་གསུམ་པ་དེ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ཚན་རིག་གི་སྐོར་ལ་གླེང་མོ། གླེང་མོ་ལབ་ན་ག་རེ་བྱེད་ཧ་གོ་ཡིན་པས། གླེང་མོ་ལབ་ན་ཧ་གོ་ཡིན་པས། ཏིང་རབ་ཀྱིས་ཧ་གོ་ཡིན་པས། རྒན་ལགས། ཚན་རིག་གི་སྐོར་གླེང་མོ་ལབ་ཡ་དེ་ཧ་གོ་ཡིན་པས། ཧ་གོ་མེད། ཨ་ནི་འཛམ་ཆེ་ལ་ཧ་གོ་ཡོད། གླེང་མོ་ལབ་ཡ་དེ་ང་ཚོ་དེར་ད་སྐད་ཆ་བཤད་དེ་གླེང་མོ། ང་ཚོ་གླེང་མོ་བྱེད་ལབ་དེ་ང་ཚོ་སྐད་ཆ་མཉམ་དུ་བཤད་ལབ་དགོས་རེད། ཧ་གོ་སོང་ར། གླེང་མོ་བྱེད་ལབ་ཡ་དེ་སྐད་ཆ་བཤད་ལབ་དགོས་རེད་ར། ཨོ་ཡ་དེ་བྱས། ད་དེ་ཁ་སང་ཀློག་ཚར་རྒྱུ་དེ་ར། ད་དེ་ནས་ང་ཚོ་དང་པོ་དེ་ལུས་དེ་བྱས་ར། ལུས་ལབ་ཡ་དེ་ང་ཚོ་བོ་ཌི་ལབ་ཡིན་པ་རེད་མ་རེད། ཨ་ནི་གཉིས་པ་དེ་ངག་བྱས་ར། ངག་དེ་སི་པི་ཆི་རེད་མ་རེད། འདི་ཁྱེད་རང་ཁ་སང་ཁྲིད་མེད་ན་འདི་གསུམ་དེ་ཁྲིད་ཏག་ཏག་ཡོད་རེད་ཡ། གསུམ་པ་ནི་ཡིད་བྱེད། ཡིད་ལབ་ན་ཨ་ནི། ཡ་ཡ་ཁྲིད་ཚོད་ཤིན་ཏུ་ཁྱེར་རེད། ཁྱི་ཁྱི་ཁྱི་ཤོང་། གཞན་པ་ཁྲིད་དེ་མཚམས་ཅིག་ཁྲིད་ཀྱི་ཡོད། བསྟན་འཛིན་ཐུབ་ཐུབ་ལགས་ཁྲིད་ཀྱི་ཡོད་པས། འདི་གསུམ་ཁྲིད་ན་ཡག་པོ་ཡོད་རེད་ཡ། ང་ཚོས་ལུས་དེ་གཞན་པ་དང་པོ་གཉིས་པ་མ་ཁྲིད་ན་འགྲིག་གོ་རེད། ལུས་ངག་ཡིད་གསུམ་ར། ཡིད་ལབ་ཡ་དང་སེམས་ལབ་ཡ་གཅིག་པ་ར། ང་ཚོ་འདི་ཡིན་དུས་ཙམ་པ་ལ་body, speech and mind། བསྟན་འཛིན་ཐུབ་ཐུབ་ལགས་ཁྲིད་ཀྱི་ཡོད། ཀུན་དགའ་བསྟན་རྣམ་རྒྱལ་ལགས་ཁྲིད་ཀྱི་ཡོད། ཀུན་དགའ་བསྟན་རྣམ་རྒྱལ་ལགས་ལུས་ལབ་ཡ་དེ་ག་རེ་རེད། Body. ངག་ལབ་ཡ་དེ། Speech. ཡིད་ལབ་ཡ་དེ། Mind. ཡིད་དང་སེམས་ལབ་ཡ་དེ་གཅིག་པ་རེད་ལོ། དོན་དག་གཅིག་པ་རེད་ལོ། ཨོ་ ཨོ་ཡ། བྲིས་ཚར་ཡིན་པས། ཨོ་ཡ། ད་དང་པོ་གཉིས་པ་འགྲིག་མ་རེད། བསྟན་འཛིན་རབ་རྒྱས་དེ་བྲིས་ད། ལུས་ངག་ཡིད་ལབ་ནས་འོ་དུས་བྲིས། ཨ་ནི་དེ་བྲིས་ད། ལགས་སོ་རྒན་ལགས། ཨོ་ཡ། དང་པོ་གཉིས་པ་མ་བྲིས་ན་འགྲིག་གོ་རེད། ལུས་ངག་ཡིད། ཨ་ནི་ཡིད་དང་སེམས་ལབ་དེ་དོན་དག་གཅིག་པ་རེད། ཡིད་དང་སེམས་ལབ་དེ་དོན་དག་གཅིག་པ་རེད། ཧ་གོ་སོང་ར། ད་ལྟ་མའིན་ཌི་རེད། དེ་བཟང་མོ་ལགས་བྲིས་ཀྱི་ཡོད་པས། ང་ད་ལྟ་ཕྱི་ལོགས་ཡོད་སོང་ང་ཐེ་ཐུན་མ་རེད། ཡ། དེ་རིང་ཕྱི་ལོགས་ཡོད་རེད། ཡ། ང་ཚོ་ཁེམ་པིང་བྱེད་དགོས་རེད། ཨོ་ཁེ། ཡ་ཡ། ནི་ཁེ་མ་རེད། ཁེ་མ་རེད། ཡ། ཨ་ནི་བསྟན་འཛིན་མཐུ་སྟོབས་ལགས་བྲིས་ཀྱི་ཡོད། བསྟན་འཛིན་མཐུ་སྟོབས་ལགས། ཨོ་ཡ། མང་པོ་བྲིས་ཀྱི་མ་རེད། འདི་ལུས་ངག་ཡིད། ཡིད་དང་སེམས་གཉིས་གཅིག་པ་བྲིས། ཨ་ནི་དེ་དབྱིན་ཇི་དེ་བྲིས་ན་འགྲིག་གི་རེད། Body, speech, mind. ཙམ་ཅིག་ལ་བྲིས་ཚར་ཡིན་པས། ཡ་ཡ། བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པས། ཐ་མ་ཙ་ལེས། ཙམ་ཅིག་ལ་ད་ནི་ལུས་ལབ་དེ་ག་རེ་བཞག་དགོས་རེད། གཟུགས་པོ། ལུས་ལབ་དེ་ང་ཚོ་མིག་གིས་མཐོང་ཡ་ཡོད་རེད་མ་རེད། མགོ་དང་ལག་པ་དང་རྐང་པ་དེ་ར། གཟུགས་པོ་དེ། ཨ་ནི་ངག་ལབ་དེ། སི་པིཆ་ལབ་དེ། སི་པིཆ་ལ་ཧ་གོ། སི་པིཆ་ལབ་ངག་ལབ་འདྲ་ར་ནི། སྐད་ཆ་བཤད་དེ། ང་ཚོ་སྐད་ཆ་བཤད་ཀྱི་ར། སི་པིཆ་རྒན་ལགས་ང་ཚར་སོང་། གོ་གི་དང་འགྲིག་གི་འདུག་སྐད་ཆ་བཤད་དུས་གོ་གི་ར། འོ་དེ་ར། ངག་ལབ་དེ། ཨའོ་ཟེར་ར། ང་ཚོ་ནམ་རྒྱུན་སྐད་ལབ་དང་ནི་མི། གཞས་བཏང་མཁན་བྱས་ན་གཞས་བཏང་མཁན་དེ་སྐད་སྙན་པོ་དང་སྐད་སྙན་པོ་མི་འདུག་ལབ་དང་། འོ་དེ་སྐད་དེ་ག་རེ་རེད། སི་པིཆ་རེད་ར། ད་དེ་ནས་ཡིད་དང་སེམས་ལབ་དེ་གཅིག་པ་རེད་ར། ཡིད་དང་སེམས་ལབ་དེ་གཅིག་པ་བྱས། མའིན་ཌི་བྱས་ར། དེ་ཐུབ་ཐུབ་ལ་གོ་གི་དེ། གོ་གི་ལགས། ཡ་ཡ། ཨ་ནི་ད་དྲི་བ་བཏང་གི་ད་བསྟན་འཛིན། བསྟན་འཛིན་རབ་རྒྱས་ལགས། རྒན་ལགས། ད་ང་ཚོ་ལུས་དང་ངག་དེ་ཧ་གོ་སོང་ཨ། ཧོ། བོ་ཌི་དང་སི་པིཆ། སི་པིཆ་ཧ་གོ་ཡོད་ཨ། སི་པིཆ། ད་མའིན་ཌི། སི་པིཆ་ལ་ང་ཚོ་ངག་རེད། སྐད་རེད། གཞས་བཏང་མཁན་ན་གཞས་སྙན་པོ་ཞིག་འདུག་གཞས་སྙན་པོ་མི་འདུག་ལབ་ཅིག་དང་ངག་ཅིག་སྐད་ར། འོ་དེ་རེད། ད་མའིན་ཌི་ལབ་དེ་ང་ཚོ་སེམས་ལབ་ར། དེ་ག་ལ་ཡོད་ས་རེད། ཁྱེད་རང་ལྟ་ན་ག་ཡོད་ས་དྲན་གི་འདུག་སེམས་ལབ་དེ། སེམས་དེ། ཕྱི་རུ་སྒོ་རྩ། དེ་ནང་ལ། ཡ་ཡ། ད་ང་སེམས་དེ་ག་བ་ཐོན་དུ་ཁྱེད་ཚང་མཁན་དྲན་ངས་འདི་སྔོན་ལ་འཛིན་གྲྭ་གཉིས་པ་གི་ཆ་ནང་ལ་ཡང་སྐད་ཆ་དྲིས་པ་ཁོ་ཚོ་ལན་འདྲ་མི་འདྲ་རྒྱག་གི་འདུག་ར། ཁྱེད་རང་ཀླད་པ་ནང་ཡོད་ལབ་ཡིན་པ་སེམས་ལབ་དེ། ཨོ་ཁྱོད་སེམས་པ། མཚམས་གཅིག་ལབ་ན་ག་ལ་ཡོད་ས་དྲན་འདུག་སེམས་ནང་ལ། སེམས་དེ་སེམས་ནང་ལ། སེམས་དེ་རེད་ད། སེམས་དེ་མགོ་ནང་ལ་ཡོད་ས་དྲན་འདུག་ག་ལ་ཡོད་ས་རེད། ཀླད་པ་ནང་ལ་ར། ཡ་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། སེམས་དེ་ག་ཡོད་ས་དྲན་འདུག Where is mind? མགོ་ནང་ལ། མགོ་ནང་ལ་ཡོད་ས་ར། ཨ་ནི་དེ་ཐུབ་ཐུབ་ལྟ་ན་ག་ལ་ཡོད་ས་རེད། Where is your mind? ཁྱེད་རང་གི་སེམས་དེ་ག་ལ་ཡོད་རེད། ཧ་གོ་ཡོད། ཧ་གོ་མེད་ཨ། གལ་མ་རེད། དེ་ཚང་མ་ལ་ཧ་གོ་ཡོད། དེ་ཚང་མ་ལ། རྒན་ལགས་ང་མཐོང་གི་མི་འདུག་ང་མཐོང་གི་མི་འདུག་ག་རེ་མཐོང་གི་མི་འདུག་ཉི་མ་རེ་རེ་མཐོང་གི་དེ། ཡི་གེ་མཐོང་གི་དེ། ག་མཐོང་གི་དེ། སི་ཀི་རིན་འདི་བྷི་ལོག་བྱེད་ཀྱི་འདུག་མི་ཊིང་འདི་བྷི་ལོག་བྱེད་ཀྱི་འདུག་གཞན་པ་མཐོང་གི་དེ། འཛོམས་སྐྱིད་མཐོང་གི་དེ། བསྟན་འཛིན་རབ་རྒྱས་མཐོང་གི་འདུག་མཐོང་གི་འདུག་རྒན་ལགས་ང་མཐོང་གི་འདུག་ཡ་ཡ། ད་དེ་རེད། ད་ཁྱེད་ཚོ་ལན་ཚང་མ་ཁྱེད་དང་གཅིག་པ་འགྲོ་རེད་ད་ར། ང་ཚོ་སེམས་ལབ་དེ་ཀླད་པ་ནང་ལ་ཡོད་རེད་ལབ་ར། ཡིན་ད་ཚན་རིག་པ་དེ་ཚོ་རེད། ད་ཚན་རིག་པ་དེ་ཚོས་ཀྱིས་སེམས་དེ་ཀླད་པ་ནང་ལ་ཡོད་རེད། ང་ཚོ་ལག་པ་བཀོལ་སྤྱོད་བཏང་ཡ་དང་རྐང་པ་བཀོལ་སྤྱོད་དང་ཚང་མ་འགྲོ་ཡ་དེ་ཀླད་པ་ནང་ལ་ཡོད་རེད་ལབ་ཀྱི་ར། རེད་མ་རེད། ཡིན་ན་ང་ཚོ་ནང་པ་དེ་ཚོ་ག་རེ་བཤད་ལབ་ན། སེམས་ལབ་དེ་མིག་གིས་མཐོང་ཡ་ཡོད་མ་རེད། ལག་པས་བཟུང་ཡ་ཡོད་མ་རེད། ང་ཚོ་འདྲ་མི་འདྲ་དྲན་ཡ་ཡོད་ར། ངས་ཁ་སང་འདི་བྱས་ཡིན། སང་ཉིན་འདི་བྱེད་ཀྱི་ཡིན། བསམ་བློ་འཁོར་ཡ་ཅིག་འདུག་ཨ། དེ་རེད་ར། ཡ་ད་དེ་འགྲིག་གི་འདུག་ར། དེ་འགྲིག་གི་འདུག་དེ་འགྲིག་གི་འདུག་ར། ཡ་ཡ། ཨ་ནི་ང་ཚོ་མ་འགྲོ་གི་ཡིན་ར། ད་ཁ་སང་ཨ་ནི་ལུས་དང་ངག་གི་སྐོར་ལ་ཁ་སང་བཤད་ཚར། ད་དེ་རིང་སེམས་དེ། སེམས་དེ་ང་ཚོ་སེམས་ཀྱི་དྲན་མི་ཉན་པ་གཅིག་ད་མང་པོ་ཡོད་མ་རེད། ད་གཅིག་གཅིག་པོ་ཡོད་རེད། སེམས་ཀྱི་དྲན་མི་ཉན་པ་གཅིག་གཅིག་པོ་ག་རེ་ལབ་ན། ག་ལ་ཞིག་བསྟན་རབ་རྒྱས་དེ། ཨ་གི་ལ། ག་ལ་ཞིག་དང་པོ་དེ། གཞན་ལ་གནོད་པར་ཡིད་བྱ་ཀུན་དྲན་མི་ཉན། ང་ཚོ་སེམས་ནང་ལོགས་ནས་ག་རེ་དྲན་ཡ་ཡོད་མ་རེད་ལབ་ན། མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་ཡིན་ན་རེད། དེ་ཚོ་ལ་ངས་གནོད་པ་བྱེད་ཀྱི་ཡིན་ལབ་ནས་ཨ་ནི་དེ་དྲན་ཡ་ཡོད་མ་རེད་ལབ་རེད། རེད་མ་རེད། ད་ཨ་ནི་འཛམ་སྐྱིད་ལགས་དེ་ཀློག་དང་ཡ། སེམས་ཀྱི་དྲན་དགོས་པ་གཅིག་ད་སེམས་ཀྱི་དྲན་དགོས་པ་གཅིག་དེ་ག་རེ་རེད་ལབ་ན། གཞན་ལ་ཕན་པར་བྱ་དགོས་དྲན་དགོས། ད་དང་པོ་ང་ཚོ་དེ་རེད། ད་སེམས་ནི་ང་ཚོ་གཞན་ལ་གནོད་པ་བྱ་དགོས་དྲན་ཡ་ཡོད་མ་རེད་ལབ་ར། དྲན་མི་ཉན་ལབ་ན་དྲན་ཡ་ཡོད་མ་རེད་ལབ་རེད་ར། ག་རེ་བྱས་ལབ་ན་ཨ་ནི་ང་ཚོ་ལ་མི་གཞན་པ་ཅིག་དང་ང་ཚོ་མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་ཡིན་ན་ང་ཚོ་ལ་གནོད་བྱེད་ག་སླེབས་སོང་ན་ང་ཚོ་སེམས་ནང་ག་རེ་བྱེད་ཀྱི་རེད། སྡུག་བསྔལ་ཡོང་གི་ར། རེད་མ་རེད། རེད། དེ་ནང་བཞིན་ང་ཚོས་ཀྱི་མི་གཞན་པ་ལ་ཡང་གནོད་པ་བྱས་ན་ག་རེ་བྱེད་ཀྱི་རེད། ཁོ་ཚོ་ཡང་སྡུག་བསྔལ་མྱོང་གི་ར། རེད་མ་རེད། དེ་ཡིན་དུས་གཞན་པ་ལ་གནོད་པ་བྱེད་དགོས་དྲན་ཡ་ཡོད་མ་རེད་ལབ་རེད། ད་ང་དེ་ནང་བཞིན་མི་གཞན་པ་གིས་ང་ཚོ་ལ་ཚུར་རོགས་པ་བྱས་དང་ཚུར་ཡག་པོ་བྱས་ན་ང་ཚོ་ག་རེ་བྱེད་ཀྱི་རེད། ང་ཚོ་སེམས་ཡང་དགའ་པོ་བྱུང་གི་ར། རེད་མ་རེད། རེད། དེ་ཡིན་དུས་ང་ཚོས་ཡང་མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་དེ་ཚོ་ལ་ཡང་ཨ་ནི་ཕན་པ་བྱས་པ་ཡིན་ན་ཁོ་ཚོ་ཡང་སྐྱིད་པོ་ཡོང་རེད། ཡག་པོ་ཡོད་རེད་ལབ་རེད། རེད་མ་རེད། ང་ཚོ་དེ་རེད་ད། ཁྱི་དང་ཞི་མི་དེ་ཚོ་ན་རེད། ཁྱི་དང་ཞི་མི་དེ་ཚོ་བྱམས་པོ་བྱེད། ཁོ་ཚོ་ལ་ཁ་ལག་འདྲ་བོ་ཏོག་ཙམ་སྤྲད་པ་ན་ཁོ་ཚོ་ག་རེ་བྱེད་ཀྱི་འདུག་རྔ་མ་གཡུག་ང་ཚོ་ལ་ཚུར་བྱམས་པོ་འདྲ་བོ་བྱེད་ཀྱི་འདུག་རེད་མ་རེད། རེད། ཨོ་ཡ། ཨོ་ཡ། དེ་འདྲ་འདྲ་བོ་རེད་ར། འདི་བྲིས་དགོས་ན་ངས་རྗེས་ནས་ཡང་བསྐྱར་བསྟན་དགོས་ར། ད་ལྟ་བྲིས་འདུག་ཡོད་ན་ངས་རྗེས་ནས་བསྟན་དགོས། བྲིས་གི་ཡོད་ཙམ་གྱིས་བྲིས་ཡ་ཡིན་པས་དེ། འདི་བྲིས་ཡ་ཡིན་ན་བྲིས་དང་འགྲིག་རེད་ཡ། ད་ལྟ་བྲིས་ན་འགྲིག་རེད་ཡ། སྐལ་བཟང་འདི་བྲིས་དང་། བསྟན་འཛིན་རབ་རྒྱས་ལགས། ཨ་རྒན་ལགས། འདི་བྲིས་དང་ཡ། གང་འདི་བྲིས་མ་གང་ཞིག་འདི་བྲིས་དང་ཡ། ག་རེ་ཞིག་རེད། དང་པོ་དེ་བྲིས་དང་ཡ། སེམས་ཀྱི་དྲན་མི་ཉན་པ་གཅིག་ལ་བྲིས་དང་ཡ། ཧོ་པོ་དེ་ཚོ་བྲིས་ཀྱི་རེད། ཧོ་པོ་གཉིས་དེ་བྲིས་ཀྱི་རེད། སྔོན་པོ་གཉིས། སྔོན་པོ་གཅིག་བྲིས་འདི་ཟེར་ཡ། དེ་འདི་བྲིས་ར། ཨ་ནི་དམར་པོ་དེ་འདི་བྲིས་དང་ཡ། ཨང་ཀི་གཉིས་དེ། ལགས་སོ། འདི་གཅིག་པོ་ཨང་ཀི་བྲིས་རྒྱུ་དེ་གཅིག་པོ་བྲིས་དང་། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། དེ་རྩི་དེབ་ལགས་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད། ཡ་ཡ། ཨ་ནི་མང་པོ་བྲིས་མ་ཐུབ་ན་འདི་བྲིས་དང་ལོ། གཞན་ལ་གནོད་པར་བྱ་དགོས་དྲན་མི་ཉན་ལབ་ཡ་འདྲ་བོ་དང་། ཨ་ནི་གཞན་ལ་ཕན་པར་བྱ་དགོས་དྲན་དགོས་ལབ་ཡ། འོ་འདི་བྲིས་ན་འགྲིག་གི་རེད་ར། རྒན་ལགས། ང་ཚོ་འདི་ཚང་མ་བྲིས་དགོས་རེད། འདི་ཨང་ཀི་ཡིན་རྒྱུ་དེ་འདི་གཅིག་པོ། གཞན་ལ་གནོད་པར་བྱ་དགོས་དྲན་མི་ཉན། འདི་གཅིག་བྲིས་ར། ཨང་ཀི་དང་པོ་འདི་བྲིས་ར། ཨ་ནི་འདི་མཐའ་མ་འདི་བྲིས་དང་། འདི་གཅིག་པོ་བྲིས་དང་། ལགས། ཨ་ཡ། དང་པོ་འདི་བྲིས་དང་། བསྟན་འཛིན་རབ་རྒྱས་བྲིས་ཀྱི་ཡོད་ཨ། བྲིས་ཡོད་རྒན་ལགས། ཡ་ཡ། ཁྱེད་རང་དབུ་ཅན་བྲིས་ཀྱི་ཡོད། དབུ་མེད་བྲིས་ཀྱི་ཡོད། འདི་ནང་བཞིན་བྲིས་པ། ཡ་ཡ། དབུ་ཅན། དེ་ལ་དབུ་ཅན་ལབ་རེད། ཡུལ་སྲོལ་དེ་ལ་དབུ་ཅན་ལབ་རེད། ཁྱེད་རང་སྐད་ཆ་བཤད་བཤད་ཀྱི་བྲིས་བྲིས་བྱེད་དང་འགྲིག་རེད། འཛོམས་སྐྱིད་དབུ་མེད་བྲིས་འདུག་ཡ། ཨོ་ཡ། དེ་རྩི་དེབ་ལ་བྲིས་ཀྱི་ཡོད་པས། བྲིས་ཀྱི་ཡོད། ཨོ་ཡ། ག་རེ་ད་ག་ལས་སོང་། བ་ཡ་བཏགས་བྱ། དེ་དང་པོ་དེ་བྲིས་ཡོད། གཉིས་པ་དེ། དང་པོ། ཡ་ཡ། ཁྱེད་རང་ཚོ་བྲིས་མང་པོ་ཞིག་བྲིས་ཐུབ་ས་མ་བྲིས་ན་རྗེས་ལ་བྲིས་ན་འགྲིག་གི་རེད་ལོ། རྒན་ལགས་ང་ཚ་ད་ཚ་ད་ཡིན། ཁྱོད་ཚ་འགྲོ་ཡོད་ཨ། ཡ་ཡ། ག་ལེ་ག་ལེ་བྲིས་ད། 爸爸妈妈。 རྒན་ལགས་ང་ཚར་སོང་། བྲིས་ཚར་ཡིན་པ། ག་རེ་བྲིས། དང་པོ། གཞན་ལ་དེ་བྲིས་ད་གཞན་པ་གཞན་ལ་དེ་བྲིས། གཞན་ལ་གནོད་པར། ཧོ། ཀློག་ད་ཡ། གཞན་ལ་གནོད་པར་བྱ་ཀུན་དགྲ་མི་ཉན། དྲན་མི་ཉན། ཨ་ནི་དེ་དྲན་པས། གཞན་ལ་ཕན་པར་བྱ་ཀུན་དགྲ་དགོས། དྲན་དགོས། འདི་གཉིས་དྲན་པ། ཧོ། ཡ་ཡ་བྲིས་ཤིག་ཨ་ནི་བསྟན་འཛིན་མཐུ་སྟོབས་ལགས་བྲིས་ཚར་ཡིན་པས། ང་རི་ཡ། ང་གཅིག་ཚར་སོང་། ད་འདི་ར། ཨོ། དེ་བྲིས་དང་། ཀུན་དགའ་དེ་རྣམ་རྒྱལ་ལགས་ཚར་ཡིན་པས། ཚར་ཡིན། ཡ་ཡ། 我的到家。 ཡ་བསྟན་འཛིན་རིན་པོ་ཆེ་ཚར་གཅིག་ཀློག་ཤིག་ཡ་དེ་ནས་མ་ལ། འབྲི་འདོད་ཕྱིན་ཀློག་དང་། གའོ་ས་ཞབས་ཀྱུ་སུ་མ་ཡ་གསུམ་པ་ལ་ནི། གསུམ་པ་གསུམ་པ། ཡ་གི་གུ་ཡི་ད་ཡི་ཡིས། ས་ཞབས་མུ་སེ་མ་ས་སེ་སེམས། ས་ཞབས་མུ་སེ་མ་ས་སེམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། སེམས་ཀྱིས། ད་ར་བཏགས་དྲ་ན་ད་ར་བཏགས་དྲ་ན་དྲན། མ་གི་གུ་མི། ཉ་ན་ཉན། པ། ག་ཅ་གི་གུ་ཅི་ག་གཅིག་ཡ། གོ། ཨ་ནི། གོ་བཞིན། གོ་བཞིན་ན་བཞིན། ལ། ག་ན། ག་ན་ན་རོ། གའོ་ན་ན་རོ་ནོ་ཐ། ནོ། པ་ར་གའོ་ན་ན་རོ་ནོ་ཐ་ནི་པ་རེ་པ་རང་། བ་ཡ་བཏགས་བྱ། ད་ག་ན་རོ་དགོ་ས་དགོས། ད་ར་བཏགས་དྲ་ན་དྲན། མ་གི་གུ་མི། ཉ་ན་ཉན། ཡ་ཡ་ནི་མཚམས་གཅོད་ལགས་བྲིས་ཚར་ཡིན་པས། ཨོ་ཚར་ལེ་འདུག་ཡ་ཡ་ནི་དེ་ཚར་སོང་ན་ལབ་ཤོག་ཨ་ལོ་དེ་ཀུན་དགའ། བྲིས་ཚར་ན་ལབ་ཤོག་ཨ་ནི། ཨ་ནི་ཀློག་དང་ཡ། བསྟན་འཛིན་རབ་རྒྱས་ལགས་ཀློག་དང་ཡ། ས་ཞབས་མུ་སེ་མ་ས་སེམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ད་ར་བཏགས་དྲ་ན་དྲན། ད་ག་ན་རོ་དགོ་ས་དགོས། པ། ག་ཅ་གི་གུ་ཅི་ག་གཅིག་ག་བཞིན་ན་བཞིན། ལ། པ། ཕ་ན་ཕན། པ་ར་པར། བ་ཡ་བཏགས་བྱ། ད་ག་ན་རོ་དགོ་ས་དགོས། ད་ར་བཏགས་དྲ་ན་དྲན། ད་ག་ན་རོ་དགོ་ས་དགོས། ཨོ་ཁེ་ཡ་ཡ། དཔེ་ཡག་པོ་ཀློག་ཤིག་ད། ཁྱོད་ཟླ་བ་གཉིས་གསུམ་ལ་ཡ་ཆིའུ་འགྲོ་དོ་ནི། རྒན་ལགས། ཡ་ཅི་ཞིབ་འགྲོ་དོ་ཡི་གེ་ཀློག་དང་། ཡ་ཡ་ད་རྗེས་མ། ལ་ད། རྗེས་མ་བདུན་ཕྲག་ང་བོད་ཡིག་སློབ་གྲྭ་དངོས་གནས་ཡོད་རེད། ཁྱེད་རང་བོད་ཡིག་སློབ་གྲྭ་དངོས་གནས་དེ་བོད་ཀྱི་དེ་ལ་ཡོད་རེད་དེ་ལ། ཧོ། མ་སེ་ར་ཕྱིན་ན་མ་རེད། ཨ་ནི་འདི་ལ། ཁྱེད་རང་ཚོ་ལ་འདི་ནེ་དར་ལེན་ཌི་ལ། མ་རེད་དངོས་གནས་ཁོ་ཨོན་ལའིན་མ་རེད། ཨ་ནི། དངོས་གནས་བོད་ཡིག་འཛིན་གྲྭ་ཚོགས་ཡོད་ར། ར། ཞོགས་པ་ཆུ་ཚོད་10་པ་རེད། ཨ་ནི་ང་སེ་ར་གཅིག་ད་གཞན་པ་དེ་བྱེད་ཀྱི་ཡོད། ཨ་ལེ་ལེ། ཞོགས་པ་ཆུ་ཚོད་10་པ་ལ་ར་གཟའ། ཡ་ཡ། ཞོགས་པ་ཆུ་ཚོད་10་པ་ལ་གཟའ་སྤེན་པ་དང་ཉི་མ་ལ་ཚོགས་ར། ཨོ་ཆུ་ཚོད་དང་པོ་པ་དང་། ཨ་ལེ་ནེ་ཐར་ལེན་ཌི་ལ། མ་རེད་བོད་པ། བོད་པ་གང་ལ་ནི། ང་ཨོ་སི་ཊོབ་ན། ཨ་ལེ། ཨ་ནི་ང་མ་གཏོགས་སྔོན་མ་དཔེ་ང་ཚོ་བོད་ར་ད་འགྲོ་ཡི། ད་ར་ཀོ་རོ་ན་ཡོད་དུས་ན་ནི་ང་ཚོ་སི་ཊོབ་བྱས་ར་ད་ང་ཚོ་ཡོང་ཆེ་ཆུ་རེད། ཡ་ཡ། ཨ་ནི་དེ་ཚོ་དེ་བྲིས་ཚར་ཡིན་ལ་ཡིན་པ། ཙམ་གྱི་བྲིས་ཚར་ཡིན་པ། ཨོ། ཚར་སོང་ཨ། ཡ་ཡ་ཡ་ཡ། ད་བྲིས་ཚར་ན་ང་ཚོ་ནི་ཚད་མ་རིགས་ངོ་སྤྲོད་བྱས་ཏེ་འགྲོ་ར་མེད། ཨ་ནི་གཙང་བྱེད་ར་ད་འདི་གཙང་འདི་ལ་གཙང་དེ་རིང་པོ་ཡོད་རེད། གཙང་རིང་པོ་ལ་རེད། འདི་ལ་གཙང་། དེ་དེ་མ་བྲིས། དེ་དེ་བྲིས་ན་འགྲིག་རེད། མ་བྲིས་ན་འགྲིག་རེད་ར། རྗེས་ལ་བྲིས་ན་འགྲིག་རེད། ཨ་ནི་གཙང་རི་གཙང་རི་ལབ་ན་ང་ཚོ་དེ་གཙང་དེ་དབྱིབས་ཆ་ནས་མིང་བཏགས་དགོས་ར་རེད་མ་རེད། གཙང་རྡོག་རྡོག་ཆ་ནས། ད་འདི་ཨ་ནི་ང་ཚོ་འདི་རེད། ད་དེབ་ནང་ལ་ཡོད་འཇོག་དེ་རེད་ར། ཨ་ནི་ཁྲིད་དེབ་ནང་ལ་ཡོད་འཇོག་དེ། ང་ཚོ་སློབ་དེབ་ནང་ལོགས་ལ་ཡོད་འཇོག་དེ་ར། ཨ་ནི་ཞོག་ཁོག་བྱས། ཞོག་ཁོག་མངར་མོ་བྱས། ཨ་ནི་ཁྱེད་རང་ཚོ་འདི་དེ་བྲིས་ཡ་རྗེས་ལ་ར་ངས་བསྟན་དགོས་ར། ད་ངས་འདི་ནས་བསྟན་དགོས་ར། ཨོ་ད་ལྟ་བྲིས་ན་འགྲིག་གི་རེད། གཙང་གཙང་རི། སྤྱིར་བཏང་གཙང་ལ་དེ་གི་རྡོག་རྡོག་དེ་འདི་གཉིས་ཀ་ལ་གཙང་ལ་ནི་གོ་གི་ར་བོད་སྐད་ནང་ལོགས་ལ། ཡིན་ན་འདི་ལ་གཙང་རིང་རིང་པོ་རིང་པོ་འགྲོ་གི་ཡོད་ར། ཁོ་ལ་འོ་དེ་བྱས་ནས་གཙང་རིང་ལབ་དགོས་རེད་ར། གཙང་རིང་ལ་འདི་རེད་རེད་མ་རེད། སྐོ་ལ་ཡིན་ར། ཨོ་ཡ། གཙང་རིང་ལབ་ན་དབྱིན་ཇི་ནང་ལོགས་ལ་ཀོ་ལི་ཡུན་ལབ་ནས་ཀོ་ལི་ཡུན་རེད་མ་རེད། བྲིས་ཚར་ཡིན་པ། འདི་གཉིས་བྲིས་འགྲིག་ར། བྲིས་ཚར། ཡ་ཡ། ཀུན་བདེ་རྣམ་རྒྱལ་བྲིས་ཚར་ཡིན་པས། ཚར་དང་། དེ་ཐུབ་ཐུབ་ལ་བྲིས་ཀྱི་ཡོད། དབྱིན་ཇི་ད་ག་རང་ར་རེད་མ་རེད་དེ། ཀོ་ལི་ཡིན་ལབ་རེད་དེ་ལ། ཚར། ཚར་ཡིན་པ། ཡ་ཡ། ཨ་ནི་ང་ཚོ་གཙང་ཧྲུལ། ར་གི་རི་ལ་རི་ལ་དེ་ང་ཚོ་ནི་རི་ལ་དེ་དབྱིབས་དེ་ལ་ར་དབྱིབས་རིལ་པོ་ལ་རྡོག་རྡོག་ར་གོ་གི་ར། གཙང་རི། གཙང་རི་ལ་དེ། ཨ་དགོངས་དག་དགོངས་དག་གཙང་རི་ལ་དེ་ང་ཚོ་དེ་ར། ཨོ་ནི་ཡོན་ར། ཨོ་ནི་ཡོན། རེད། ཨོ་ཡ། གཙང་རིལ་བྱས། ཙ་ན་རོ་ཙོ་ང་གཙང་། ར་གི་རི་ལ་རིལ། གཙང་རིལ། ཨ་ནི་ONION། ཨོ་ནི་ཡོན་ར། དེ་ཏིང་ཏིང་ཙིར། དེ་ཐུབ་ཐུབ་ལ་བྲིས་ཀྱི་ཡོད། གང་དེ་རྣམ་རྒྱལ་བྲིས་ཀྱི་ཡོད། དེ་རབ་རྒྱས་བྲིས་ཀྱི་ཡོད་དེ། རྒན་ལགས་ང་བྲིས་ཚར། རྒན་ལགས་ཨ་ནི་འདི་ཚར་སོང་། བྲིས་ཚར་སོང་ཨ། ཨོ། ཡ་ཡ་ཡ། ད་གཞན་པ་ཚང་མ་བྲིས་ཚར་ཡིན་པ། ཚང་མ་བྲིས་ཚར་ཡིན། ཨོ་ཡ། ཨ་ནི་ད་དེའི་གྲས་ད་མང་པོ་བྲིས་ཡོད་མ་རེད། ཞོག་ཁོག་བྱེད་ར། ཞོག་ཁོག་ལབ་ན་པོ་ཊེ་ཊོ་ར། ཞོག་ཁོག་ལབ་ན་པོ་ཊེ་ཊོ་རེད་མ་རེད། རེད་རྒན་ལགས། ཨོ་ཡ། དེ་ཚོ་རབ་རྒྱས་བྲིས་ཀྱི་ཡོད། བྲིས་ཚར། ད་ཁྱེད་རང་ཚོ་བྲིས་ཤིག་ར། ངས་ཆུ་ཅིག་བཏུང་། རྒན་ལགས་ང་ཚར་སོང་། ཡ་ཡ། ཆུ་འདི་མིང་ལ་ག་རེ་ལབ་ཡག་གོ་ཡིན་པས། བོད་སྐད་སྒང་ལ། བོད་སྐད། ཆུ། བོད་སྐད་འདི་ཆུ་ར། ཆུ་འདི་ནང་ལ་ཆུ་ནང་ལ་འདྲ་མི་འདྲ་ཡོད་ར་ནི། ཆུ་ཚ་བོ་གྲང་མོ་ཨ་ནི་འདྲ་མི་འདྲ་ཡོད་ར་ནི། ཆུ། ཧ་གོ་ཡེ། ད་གཙང་ཆུ་ལབ་ར། ཆུ་གཙང་མ། གཙང་ཆུ། ཨོ་ཨ་ནི། ཨོ། བིས་ལེ་རི། ར། ཡ་ཡ་ད་དེ་ཕྱིར་ར། ད་ནི་ཞོག་ཁོག་མངར་མོ་བྱེད་ར། ཞོག་ཁོག་མངར་མོ། ཞོག་ཁོག་མངར་མོ་བྱེད། ཞོག་ཁོག་མངར་མོ་བྱེད། ཞོག་ཁོག་མངར་མོ་ལབ་ཡ་དེ་མིང་མང་པོ་ཞིག་འདུག་དེ་ཚོའི་ཉུང་རུ་དེ་བཏང་ན་དེ་ཉུང་ཉུང་བཟོས་ན་ག་རེ་བྱེད་རེད། ཞོག་མངར་ལབ་རེད་ར། ད་དེ་ལ་ག་ལ་ཞོག་ལབ་ཡ་དེ་ཞོག་ཁོག་བྱེད། མངར་ལབ་ཡ་དེ་མངར་མོ་བྱེད། ཚིག་ཉུང་ཉུང་བཟོས་ཤག་ར། ཞོག་མངར་བྱེད་ནི། ཨ་ནི་sweet potato། དེ་ཚོ་དེ་ལ་ཁྲིད་ཚར་ཡིན་པས་དེ། ཨོ། ཁྲིད་ཚར་ཡིན་པ། ཁྲིད་ཚར་ཡིན། ཡ་ཡ། ཨ་ནི་ཀུན་དགའ་དེ་ནམ་རྒྱུན་ཁྲིད་ཚར་ཡིན་པས། གཞན་པ་ཁྲིད་ཚར་ཡིན་པས། ཚར་འགྲོ་ཡིན། ཡ་ཡ། ང་ཁྲིད་ཚར། དེ་རབ་རྒྱས་ཁྲིད་ཚར་ཡིན་པ། ཨོ། ཡ་ཡ། མཚམས་སྐྱིད་ལ་ཁྲིད་ཚར་ཡིན་པས། ཚར་ལེ་འདུག་ཚར་འགྲོ་འདུག་ཨ། ཀུན་དགའ་དེ་རྣམ་རྒྱལ་ཁྲིད་ཚར་ཡིན་པས། དེ་ཚིག་དེབ་ཁྲིད་ཚར་ཡིན་ལ་ཡིན་པ། ཨོ། ཨ་ཡ། སུའིཊ་ལབ་ན་ག་རེ། ལ། སུའིཊ་ལབ་ན་ག་རེ། Sweet potato. སུའིཊ་ལབ་ན་ང་ཚོ་བོད་སྐད་ལ་ག་ལབ་རེད། སུའིཊ་ལབ་ན། སྔ་མོ། སུའིཊ་ལབ་ན་མངར་མོ་བྱེད་ར། པོ་ཊེ་ཊོ་ལབ་ན་ཞོག་ཁོག་བྱེད་ར། ཞོག་ཁོག་མངར་མོ་བྱེད། མངར་མོ། ཡ། ཡ་ཡ། ཁྲིད་ཚར་ཡིན་པ། ཚར། ཡ་ཡ། ད་དེ་ནས་ང་ཚོ་གླེང་མོལ་ལ་འདེགས་རེད་ལབ་ཡིན་པ། སྐད་ཆ་བཤད་དེ་བྱེད་ཡིན་ལབ་ཡིན་པ། ད་དང་པོ་དེ་བསྟན་འཛིན་རབ་རྒྱས་ཡིན་ད། བསྟན་འཛིན་རབ་རྒྱས་དང་ཨ་ནི་བསྟན་འཛིན་རྣམ་རྒྱལ་གཉིས་ཡིན་པ་ཆ་བཞག་ཞིག་ད། བསྟན་འཛིན་རབ་རྒྱས་ལ་དེ་ལོ་ད་ཡ། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ཀུན་དགའ་བསྟན་རྣམ་རྒྱལ་ཞིག་དང་པོ་ཐུག་པ་ཡིན་ན་བཀྲ་ཤིས་བདེ་ལེགས་ལབ་དགོས་ར། རེད་མ་རེད། ཀུན་དགའ་བསྟན་རྣམ་རྒྱལ་ལ་དེ་ལོ་ད། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ཀུན་དགའ་བསྟན་རྣམ་རྒྱལ་ཁྱེད་རང་ལ་དྲི་བ་བཏང་གི་རེད་བ། བསྟན་འཛིན་རབ་རྒྱས་ཁྱེད་རང་ལན་རྒྱག་ཡི་རེད་ད་ལོ། དེ་བསྟན་འཛིན་རབ་རྒྱས་དེ་ལོ་ད་ཡ་དྲི་བ་བཏང་ནས། ཚེ་རིང་ཚེ་རིང་ག་རེ་ལ་དགའ་པོ་ཡོད་དམ། དྲི་བ་དེ་ཧ་གོ་སོང་། ཁྱེད་རང་ཚར་ག་རེ་ལ་དགའ་པོ་ཡོད་དམ་ཟེར་ར། ཀུན་དགའ་བསྟན་རྣམ་རྒྱལ་ལ་ཧ་གོ་སོང་ཡ་དེ་ལོ་ད་ཡ། ང་ནི་ཞོག་ཁོག་ལ་དགའ་པོ་ཡོད། ང་ནི་ཞོག་ཁོག་ལ་དགའ་པོ་ཡོད་ལེ། ཞོག་ཁོག་དེ་ར་རེད་མ་རེད། ཁྱེད་ཞོག་ཁོག་ལ་དགའ་པོ་ཡོད་ཁྱེད་རང་། Do you like དགའ་གི་ཡོད། potato? དགའ་གི་ཡོད། ཡ་ཡ། ད་རེད་ཤག་ད་བསྟན་འཛིན་རབ་རྒྱས་ཡིན་ད་ཡང་བསྐྱར། ད་ཁྱེད་རང་ཕར་དྲི་བ་བཏང་ཡ་རེད། ཀུན་དགའ་བསྟན་རྣམ་རྒྱལ་ཁྱེད་རང་གི་སྐོར་ལ་ཕར་དྲི་བ་ཞིག་བཏང་ད་ར། ཁྱེད་རང་ཚན་རིག་ག་རེ་ལ་དགའ་པོ་ཡོད་དམ། ལ་ལ་ད་ཁྱོད་དེ་རྣམ་རྒྱལ་ལ་ད། ང་ནི་ཚོ་རང་ལ་དགའ་པོ་ཡོད། གཙང་རིན་ལ་ར། ང་ནི་གཙང་རིན་ལ་དགའ་པོ་ཡོད་ལ་ར། གཙང་རིན་ལ་ག་རེ་ཧ་གོ་སོང་། གོ་གོ་དེ་སོ། ད་གི་དེ་རེད་བ། གོ་གོ་དེ་མ་རེད། རིན་པོ་དེ་རེད་བ་ནི། ཨོ་རིན་པོ་དེ། ཨོ་རིན་པོ་དེ། གཙང་རིན་ལ་འདི་རེད་བ་དེ། རེད་མ་རེད། དེ་ལ་དགའ་བོ་ཡོད་ཆོ། དཔེ་དགའ་བོ་མེད། དེ་དགའ་བོ་ཡོད། ཡ་ཡ། དེ་ང་ཚོ་སྐད་ཆ་བཤད་སྟངས་རེད་ད་ཡ། ཁྱེད་རང་ཚོ་མི་གཞན་པ་ཐུག་པ་ཡིན་ན་གྲོགས་པོ་ཞིག་ཁྱེད་རང་ལམ་ཁ་ཐུག་པ་ཡིན་ན་སྐད་བཤད་ར། བཀྲ་ཤིས་བདེ་ལེགས་ལ་སྐད་བཤད་ར། རེད་མ་རེད། ཨོ་ད་ང་ཚོ་ད་ལྟ་དེ་སྐད་ཆ་བཤད་སྟངས་འདི་སྦྱང་། ཚད་མ་གི་མིང་དང་སྐད་ཆ་བཤད་སྟངས་འདི་སྦྱང་དགོས་རེད་ར། ཨོ་ཡ་ད་དེ་ནང་བཞིན་མཚམས་སྐྱིད་ལ་ཀློག་དེ་ནི་ད་ལྟ་རེད། མཚམས་སྐྱིད་ལ་དེ་ཀློག་ད། ག་རེ་ཀློག་ག་ཨོ་དེ། ཁྱེད་ཀོ་ཤེས་མི་འདུག་དང་ད་འགྲིགས། ད་ད་འདི་ད། ཚན་རིག་གི་སྐོར་གླེང་མོ། ཨོ་དེ། ཚེ་རིང་ལགས། བདེ་མོ་ཡིན་པས། ད་དེ་རེད་ད། ཨ་ནི་དེ་བསྟན་འཛིན་བཟང་མོ་ལགས་ཡོད། བསྟན་འཛིན་བཟང་མོ་ལགས། དེ་བསྟན་འཛིན་བཟང་མོ་ལགས། དེ་བཟང་མོ་ལགས་མེད་ན་ཨ་ནི་གལ་མ་རེད། ཀུན་དགའ་བསྟན་རྣམ་རྒྱལ་ལན་རྒྱག་དེ་འགྲིག་གི་རེད། ཀུན་དགའ་བསྟན་རྣམ་རྒྱལ་ཀློག་ཚར་མ་འགྲིག་རེད། དེ་མཐུ་སྟོབས་ལགས་དེ་མཐུ་སྟོབས་ཀློག་ད་ཡ། དེ་མཐུ་སྟོབས་ལགས། ལགས། ཁྱེད་རང་དེ་ཀློག་ད་ཡ། དུ་སྒྲོལ་མ་ལགས། ང་བདེ་མོ་ཡིན། ཁྱེད་རང་བདེ་མོ་ཡིན་པས། ད་འདི་ཙམ་ཞིག་ཁྱེད་རང་ཡིན་པ་ཆ་བཞག་འདི་དེ་ནས་འདི་ལྟ་ཡིན་པ་བྱས་ན་དང་པོ་ཐུག་ར་ག་རེ་ཞིག་རེད། ཚེ་རིང་ལགས་བདེ་མོ་ཡིན་པས་ལ་སྐད་ཆ་དྲིས་ར་རེད་མ་རེད། རེད། སྒྲོལ་མ་ལགས་ང་བདེ་མོ་ཡིན། ཁྱེད་རང་བདེ་མོ་ཡིན་པས་ལབ་ནས་ད་འདི་སྐད་ཆ་བཤད་སྟངས་དེ་རེད་ར། ཡ། ད་འདི་རྗེས་ལ་འདི་རེད། ད་འདི་རྗེས་ལ་ཙམ་ཞིག་ལ་འདི་ཀློག་ད་ཡ། ཁྱེད་རང་གི་ཚལ་དེ་ཡི་མིང་ཧ་གོ་ཡི་ཡོད་པས། ཨ་ནི་འདི་མཐུ་སྟོབས་ལགས་འདི་ཀློག་ད་ཡ། ག་རེ། འདི། ཧ་གོ། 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 ཧ་གོ་ཡི་ཡོད། དེ་ཡི་མིང་ལ་དུང་ཤ་ཟེར་བ་ཡི་རེད། དེའི་མིང་ལ་གྲམ་ཤ་ཟེར་བ་རེད། ཤིང་ཏོག་དེའི་མིང་ལ་ར། ཤིང་ཏོག་དེའི་མིང་ལ་གྲམ་ཤ་ལབ་རེད། རེད་མ་རེད། གྲམ་ཤ་ཟེར་བ་རེད་ཅེས་ར། འོ་དེ་བྱས་ད། ཨ་ནི་དེ་གཅིག་ལ་ད་ང་ཚོ་གཞན་པ་མི་འདུག་ཆུ་ཚོད་གཞན་མ་གཏོགས་མི་འདུག་གཞན་པ། ཨ་ནི་ད་འགྲིག་འདུག་ཡ། བསྟན་འཛིན་རབ་རྒྱས་ཀློག་ད་འདི་ཡ། ཁྱེད་རང་གི་བོད་ཡིག་ཁྱེད་རང་གི་བོད་ཡིག་དང་བོད་སྐད་སྦྱོང་གི་ཡོད་པས། ཨ་ནི་བསྟན་འཛིན་ག་རེ། ཀུན་དགའ་བསྟན་རྣམ་རྒྱལ་ལགས་ནས་བྱས་ད་ཡ། ཡོད། ད་དྲི་བ་བཏང་གི་རེད་ད། བོད་སྐད་ཁྱེད་རང་གི་བོད་སྐད་དང་བོད་ཡིག་སྦྱང་གི་ཡོད་ལབ་ཟེར་ར་རེད་མ་རེད། སྦྱང་གི་ཡོད་ར་རེད་མ་རེད་ད་ལྟ། ད་རབ་རྒྱས་དྲི་བ་བཏང་ད་ཡ། ཁྱེད་རང་གི་བོད་སྐད་ཐོག་ནས་རྩོམ་མ་ཁ་ཤས་ཀྱི་མིང་གསུངས་དང་། ཁྱེད་རང་གི་བོད་སྐད་ཐོག་ནས་རྩོམ་མ་ཁ་ཤས་ཀྱི་མིང་གསུངས་དང་ར། ཡ་ཡ། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་དེ་ལན་རྒྱག་ད་ཡ། རྩོམ་མ་བཞི་ཡི་མིང་ལབ་ཡ་ཡིན། ད་ཁྱེད་རང་གི་རྩོམ་མ་བཞིའི་མིང་ལབ་ཡ་ཡིན་ལབ་རེད། བོད་སྐད་ཐོག་ནས། ད་ག་རེ་ལབ་ན་དང་པོ་དེ་ག་རེ་རེད། དེ་ག་རེ་རེད། ཚོང་རེད། དེ་ག་རེ་རེད། ཁ་སང་སྦྱངས་ཚར་རྒྱུ་ར། དགོ་པ་རེད། རེད་མ་རེད། དགོ་པ། དེ། དགོ་པ་བྱས། དེ་ག་རེ་རེད། དེ་ཨ་ཁུ་དེ་གོ་དེ་རྣམས་ཀྱི། འདི་དགའ་མོ་བྱེད་ར་ད། རྒན་ལགས་ང་སྐད་བཏང་ཡིན་པས། ཁྱེད་རང་བཏང་ནས་ཀུན་དགའ་བསྟན་རྣམ་རྒྱལ་ལགས། ཀུན་དགའ་བསྟན་རྣམ་རྒྱལ་ལགས། ལགས། འདི་ལྟ་དུ་བྲིས་ས་རེད། དགའ་མོ་བྱེད་ར་དགའ་མོ། ཨ་ནི་འདི་ག་རེ། ལ་ཕུག་བྱེད་ར། ལ་ཕུག་ཨ་ནི་འདི་ག་རེ། གོང་ལ་ཕུག་ཡ་ད་ཚད་མ་བཞིའི་མིང་འདི་རེད་ད། ཚད་མ་བཞིའི་མིང་ག་རེ་ལབ། དགོ་པ། དགའ་མོ། ལ་ཕུག་གོང་ལ་ཕུག་ར། ཡ་ཡ་ཡ། དེ་བྱས། ད་ཕལ་ཆེར་མཐའ་མ་དེ་རེད། དེ་མཐའ་མ་དེ་རེད་ར། ཡ་ད་འདི་ལ་གལ་ཆེན་པོ་རེད། ད་འདི་གལ་ཆེན་པོ་རེད། འདི་དེ་སྟེ་བྱ་ཡིན། ཙམ་ཅིག་ལ་འདི་ཀློག་ད་ཡ། བཟང་སྐྱིད་ལགས་གོ་འདུག་ཨ་ནི་བསྟན་འཛིན་རབ་རྒྱས་ཁྱེད་རང་ལ་ད་ཡ། རྒན་ལགས། ཁྱེད་རང་གི་ཀློག་ད་དེ། ཁོང་གིས་ཞོག་ཁོག་ཟ་བཞིན་འདུག་ཨོ་ཡ། ད་འདི་རེད་ད། ཨ་ནི་འདི་ཚོ་ག་རེ་ཤག་ཟ་མཁན། མིང་། སྦྱིན་ཚིག་བྱ་ཚིག་བྱ་ཚིག་དུས། དུས། བྱ་ཚིག་རྗེས་མཐུན་པ། རྗེས་མཐུན་པ། ཡ་ཡ། ཨ་ནི་ང་ཚོ་འདི་གལ་ཆེན་པོ་རེད་ད། འདི་ག་རེ་བྱེད་ཀྱི་ལབ་ན། ད་འདི་ནང་ལོགས་ལ་རེད་ད། ཁོང་གིས་ཞོག་ཁོག་ཟ་བཞིན་འདུག་ལ། འདི་ནང་ལོགས་ལ་འདི་ཚོ་ཡོད་ར། ག་རེ་ག་རེ་ཡིན་མིན་དེ་ངས་ར་སྤྲོད་བྱེད་ཀྱི་ཡིན་ར། ད་ཁོང་གིས་ལབ་དེ་དང་པོ་དེ་ག་རེ། ཟ་མཁན་དེ་ག་རེ་ལབ་ན་ཁོང་དེ་ར། ཁོང་ལབ་ང་ཚོ་མི་ར་རེད་མ་རེད། དེ་ལ་གོ་ར། རེད་མ་རེད། ཁོང་གིས་ཞོག་ཁོག་ཟ་ཡི་དེ་ཁོང་ལབ་དེ་མི་གཞན་པ་ཞིག་གོ་བ་ཅིག་དེ་ག་རེ། ཁ་ལག་ཟ་མཁན་དེ། ཨ་ནི་ཞོག་ཁོག་དེ་ག་རེ། མིང་བྱེད་ར། ཞོག་ཁོག་དེ་མིང་། འདི་ཚེར་མ་འདི་གི་མིང་ར་རེད་མ་རེད། ཞོག་ཁོག་ལབ་དེ། ཨ་ནི་ཟ་ལབ་དེ་ང་ཚོ་ག་རེ། བྱ་ཚིག་ཟ་བ་ལབ། ཁ་ལག་ཟ་བ་ལབ། ཟ་ལབ་དེ་ང་ཚོ་བྱ་ཚིག་རེད་ར། ཨ་ནི་དུས་ལབ་དེ། དུས་ལབ་དེ་ང་ཚོ་བཞིན། ཁ་ལག་ཟ་བཞིན་ཡོད་ལབ་ན་དུས་ད་ལྟ་བ་གོ་ར་རེད་མ་རེད། ཨ་ནི་འདུག་ལབ་དེ་ང་ཚོ་བྱ་ཚིག་རྗེས་མཐུན་པ་རེད་མ་རེད། འདུག་ལབ་ང་ཚོ་བྱ་ཚིག་རྗེས་མཐུན་པ་ནང་ལ་ཁ་སང་སྔ་མ་སྦྱངས་དུས་ག་རེ་ག་རེ་ཡོད་རེད་ལབ་ད་དྲན་གྱི་འདུག་ཨེ། དྲན་གྱི་འདུག་ཨེ། བཟང་སྐྱིད་དྲན་གྱི་འདུག་ཨེ། དྲན་གྱི་མི་འདུག་བྱ་ཚིག་རྗེས་མཐུན་པ་ལ་ནང་ལོགས་ལ་ང་ཚོ་ཡིན། མ་ཡིན། ཡོད། མེད། འདུག་མི་འདུག་ལབ་དེ་ཚོ་ཡོད་རེད་མ་རེད། དེ་རེད་དེ་རེད། ད་འདི་རེད་ད། ད་གི་འདི་ནང་ལོགས་ལ། ད་འདི་ནང་ལོགས་ལ་ངས་ར་སྤྲོད་བྱས་ཚར་སོང་། ད་འདི་ནང་ལོགས་ཡོད་པ་ནང་བཞིན་འདི་ནང་ལོགས་ལ་ག་རེ་བཤད། ངས་ཞོག་ཁོག་མངར་མོ་ཟ་བཞིན་ཡོད་ལབ་རེད། ངས་ལབ་དེ་ག་རེ་བཤད། ང་ལབ་དེ། འདི་བྱིན་ག་རེ། ཁ་ལག་ཟ་མཁན་དེ་སུ་རེད་འདི་ནང་ལོགས་ལ། ངས། ཁ་ལག་ཟ་མཁན་དེ་ང་དེ་བྱེད་ར། ཨ་ནི་མིང་དེ། ཞོག་ཁོག་ཞོག་ཁོག་མིང་དེ་མངར་མོ། རེད། མིང་དེ་ཞོག་ཁོག་བྱེད་ར། ཞོག་ཁོག་བྱེད། ཨ་ནི་ཟ་ལབ་དེ་བྱ་ཚིག་བྱེད་ར། དེ་གཞན་པ་ཚང་མ་གཅིག་པ་ཆགས་ཀྱི་རེད། དུས་དེ་བཞིན་ལབ་དུས་དེ་བྱེད། ཨ་ནི་ཡོད་ལབ་དེ་བྱ་ཚིག་རྗེས་མཐུན་པ། ད་གང་དེ་ནང་ལོགས་ལ་མེད་འཇུག་གཅིག་སླེབས་སོང་དེ་ནང་ལོགས་ལ། རེད་མ་རེད། གང་དེ་ནང་ལོགས་ལ་མངར་མོ་ལབ་དེ་མེད་ཨ། ད་འོ་དེ་ན་མངར་མོ་དེ་ག་རེ་ཆགས་རེད་ལབ་ན། སྦྱིན་ཚིག་ལབ་རེད། རེད་མ་རེད། སྦྱིན་ཚིག་མངར་མོ་ཁ་སང་སྔ་མ་ང་ཚོ་སྦྱངས་དུས་སྦྱིན་ཚིག་ནང་ལ་ཡོད་ཨ། མངར་མོ་སྐྱུར་མོ། རེད་མ་རེད། ཡ་ད་དེ་བྱེད་ར། ཧ་གོ་སོང་། དེ་ཧ་གོ་སོང་། ཧ་གོ་སོང་། ཡ་ཡ་ད་དེ་བྱེད་ར། ཨ་ནི་འདི་ད་ཁྱེད་རང་ཚོ་བྲིས་ཚར་ཡོད་ཀྱི་རེད། འདི་ཐད་ཀྱི་བྲིས་ཚར་ཡིན་པ། བྲིས་ཚར་ཡིན་པ། ཡ་ཡ་ཨ་ནི་འདི་གཅིག་ཀློག་དང་། ཡ་འཛམ་ཤེས་ལ་འདི་གཅིག་ཀློག་དང་། བྱམས་བརྩེ་ཡི་ས་བོན། ང་རང་དགའ་ཤོས་གཞན་ཞིག་ནི་ཨ་མ་ལགས་ཀྱིས་མཇིང་པའི་སྒང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱིས་མཇིང་པའི་སྒང་ལ་ཡོད་དུས་ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། འགྲིག་སོང་། ཨ་ནི་བསྟན་འཛིན་རབ་རྒྱས་ཀློག་དང་། ཡ་དེ་ནས་མར་བསྟན་འཛིན་རབ་རྒྱས་ཀློག་དང་། རྒན་ལགས། དེ་ནས་ཀློག་དང་དེ། ངའི་གཟུགས་པོ་ཡང་འཕེལ། པཱ་ལགས་པཱ་ལགས་ལས། པཱ་ལགས་ལས་རིང་བ་ཡོད། ཨ་མ་ལས་ཕྱི་ངོས་པར་ཞོན་ནས་ག་པར་འགྲོ་དགོས་ནའང་ལས་སླ་པོ་རེད། ལས་སླ་པོ་རེད། ད་འདི་སྤུ་གུ་དེ་ང་ཚོ་གང་ས་མཆོག་ཡིན་པ་དེ་ཨ་མ་ལགས་བྱས་རོ། གང་ས་མཆོག་ཨ་མ་ལགས། ད་གང་དགའ་ཤོས་སྤུ་གུ་དེ་དགའ་ཤོས་དེ་ག་རེ་ཡིན་ལབ་ན་ཨ་མ་ལགས་ཀྱི་མཇིང་པའི་སྒང་ལ་མཇིང་པ་སྒང་ལ་དེ་རེད་ར། ཨ་མ་ལགས་ཀྱི་རོ་ཕྲག་པའི་སྒང་ལ་རོ། དེ་ལ་ཞོན་ཡ་དེ་དགའ་པོ་ཡོད་རེད་ལབ་རེད། ད་འདི་ལ་ཞོན་ཚར་ནས་ག་རེ་བྱེད་ཀྱི་རེད་ལབ་ན་དེ་མི་གཞན་པ་དང་མཉམ་དུ་འགྲོ་དུས་གཟུགས་པོ་རིང་པོ་ཡོད་དྲན་གྱི་ར། སྤུ་གུ་ཆུང་ཆུང་སྐབས་སུ་ང་གཟུགས་པོ་རིང་པོ་ཡོད་དྲན་གྱི་ར། འོ་དེ་ལབ་རེད་ར། ཨ་ནི་སྤུ་གུ་རིང་པོ་དང་གཅིག་པ་ཡིན་དྲན་གྱི་ར། སྤུ་གུ་ཆེ་ཡ་དེ་ཚོ་དང་གཅིག་པ་ཡིན་དྲན་པ་བྱེད། ཨ་ནི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད་པ་བྱེད། ཨ་ནི་ག་ལ་རེད། ད་ཨ་མ་ལགས་ཀྱི་མཇིང་པ་སྒང་ལ་ཞོན་ཚར་ནས་ཡར་འགྲོ་དགོས་ན་ག་རེ་བྱེད་ཀྱི་འདུག་ད་འདི་ག་རེ་བྱེད་ཀྱི་འདུག་སྒྱིད་པ་ག་དེ་འདུག་རྣ་བ་དེ་འདུག་འཐེན་གྱི་འདུག་འདུག་མི་འདུག་བྱས་ཙང་སྤུ་གུ་དེ་ཨ་མ་ལགས་ཕར་འགྲོ་དགོས་ཡོད་ན་རྣ་བ་དེ་འཐེན། འདི་ནས་ཕར་ཕྱོགས་ཕར་འགྲོ་དགོས་ཡོད་ན་རྣ་བ་ཕར་ཕྱོགས་གཞན་པ་དེ་འཐེན་ར། འདུག་བྱས་ནས་འགྲོ་གི་ཡོད་གསུང་གི་འདུག་གང་ལ་ཆོག་འོ་དེ་རེད་ར། ཡ་ཡ་ནི་ང་ཚོ་དེ་བྱེད་ད་དེ་བྱེད་འོ་ར། དེ་ལ་བཞག་འོ། ཡ་ཡ་ནི་ཚང་མ་ང་ཚོ་བསླབ་ཚིག་ད་ག་ར་བཞག་འོ་ར། ལགས་སོ། ཡ་ཡ་ནི་བདུན་ཕྲག་རྗེས་མ་མཇལ། ཨ་ནི་ད་ག་ར་མ་རེད་རེད་མ་རེད། རྗེས་མ་ཐུག་ཡོང་། ཡ་ཡ་ནི་ཚང་མ་ཚེ་རིང་། ཚེ་རིང་། རྗེས་མ་མཇལ་ཡོང་།